ཨོ་ཁམས་བཟང་ལགས། སྐད་ཆ་ཁ་ཤས་དྲིས་ཏེ་འགྲིག་གི་རེད་པས་ལགས། འགྲིག་གི་རེད། ཁྱེད་རང་ཁ་ལག་སྐྱེལ་གནང་མཁན་རེད་པ་ལགས། ཨ་རེད་ལགས། ཨ་ལགས་སོ་ལགས་སོ། ཨ་ནི་ད་ལྟ་དེ་སྒྲ་ལེན་ཡ་དེ་གཅིག་ག་ན་འགྲིག་གི་རེད་པས། རེད། ཕྱག་ལས་དེ་གནང་བྱས་དུས་ཚོད་རིང་ལོས་ཕྱིན་སོང་། ད་ལོ་གཅིག་འགྲོ་ས་རེད། གཅིག་གྲག་ཙམ། ལགས་སོ་ལགས་སོ། ཉི་མ་གཅིག་ལ་ཆུ་ཚོད་ག་ཚད་རྒྱུག་གི་ཡོད་རེད་ཕྱི་ལོགས་ལ། ཆུ་ཚོད་ད་8་གཡས་གཡོན་རེད། ཆུ་ཚོད་8་གཡས་གཡོན་ལ་གླ་ཆ་ག་ཚོད་ཙམ་ཡོད་རེད་ཉི་མ་གཅིག་ལ། ཉི་མ་གཅིག་ལ་200་དང་300་གཉིས་ཀྱི་བར་ལ་ཡོད་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་ཁྱེད་རང་ལས་མཚམས་བཞག་འགྲོ་རེད་ག་འདྲ་རེད་ད། ད་ང་དུས་ཚོད་ཅིག་ཙམ་ཕྱིན་ན་ཨ་ནི་སྤུ་གུ་ལེན་ག་འགྲོ་དགོས། སྤུ་གུ་ལེན་ག་ཕེབས་དགོས་རེད། ལགས་སོ་ལགས་སོ། ཨ་ནི་ད་ལྟ་དུས་ཚོད་ཁྱུག་ཙམ་ཅིག་བེད་སྤྱོད་བཏང་བྱས་ང་ཚོ་ཇ་ཁང་གཅིག་ནང་སྐད་ཆ་ཁྱུག་ཙམ་བཤད་ག་ཕྱིན་ན་འགྲིག་གི་རེད་པས། འགྲིག་རེད་རྒན་ལགས། ལགས་སོ་ལགས་སོ། མཉམ་དུ་ཕེབས། ཁྱེད་རང་ཕ་ཡུལ་ག་ནས་རེད་ལགས། ཕ་ཡུལ་སི་ཁྲོན་སྡེ་དགེ་རེད། ལགས་སི་ཁྲོན་ནས་རེད་རེད་པ། དེ་དེ། ཟེར། ཁྱེད་རང་སྦུག་ལ་ཡར་ཚུད། གནམ་གཤིས་གྲང་མོ་དེ་གསོལ་ཇ་ཅིག་མཆོད། དེའི་གོང་ལ་ད་ལྟའི་ཁ་ལག་སྐྱེལ་མཁན་གྱི་ལས་ཀ་དེ་མིན་པ་ལས་ཀ་གཞན་དག་ག་རེ་ལས་པས། མིག་ཤེལ་བཙོང་ས་ལ་བསྡད་པས། མིག་ཤེལ་བཙོང་ས་ལ། ལགས་སོ་ལགས་སོ། ཨ་ནི་འོ་ན་དེའི་གོང་ལ་ལྷ་ས་མ་སླེབས་གོང་ལ་ལས་ཀ་ག་རེ་ཡིན་ན། མཚོ་སྔོན་ལ་དགེ་རྒན་དང་བསྡད་པས། ལགས་སོ། ཁྱེད་རང་གིས་ལ་ལས་ཀ་དེ་འདྲས་ཅིག་ད་ཁ་ལག་སྐྱེལ་མཁན་གྱི་ལས་ཀ་དེ་འདྲས་བྱེད་ཡག་གི་རྒྱུ་མཚན་ག་རེ་ཡིན་ན། ད་ཕལ་ཆེར་ཡིན་ན་དེ་ང་རའི་སྤུ་གུ་དེ་ལྟ་བདེ་པོ་ར་མི་འདུག་ལས་ཀ་སོང་ན་ནི་སྤུ་གུ་ལྟ་ན་ཡང་མཚམས་མཚམས་ལ་དགོས་པ་ཞིག་དེ་འདྲས་ར་བྱེད། བསྡད་འདུག་མི་འདུག་ད་དེ་ལས་ཀ་དེ་ཡིན་ནའང་ཁོ་རེ་མི་ཆ་ག་ལ་འདྲ་འདྲ་རེད། འདྲ་འདྲ། ཁྱོད་ལས་ཀ་མང་པོ་ལས་ན་སྒོར་མོ་ལ་རེད། ཨ་ནི་མ་ལས་ནའང་སྤུ་གུ་ལྟ་ན་གོ་ལྟ་བདེ་མོ་རེད་འདུག་ཨ་ནི་དེ་གི་ང་དེ་ལས་ཀ་དེ་ལས། ང་ཚོ་ཁ་ལག་ལེན་ག་འགྲོ་དུས་ད་ལ་བར་བར་ནང་ལ་མ་བསྡད་མེད་དུས་ད་ལ་ཁོང་ཚོ་གི་ཁུ་ཐུག་ཁུ་འོང་དུས་ག་རེ་ཁ་ལག་བཤད་ས་དེ་ལ་ཆང་ས་དེ་ལ་ཤོག་ཁ་ཐུག་སྦག་སྦག་སྒང་ལ་སྐྱེལ་ཡོང་གི་ཡོད་རེད། ཚོང་ཁང་གི་རེད་བ། སོ་སོ་སྦག་སྦག་ནས་བབས་ཀྱི་མེད་པ། རེད། བྱས་ཙང་གནས་ཚུལ་ཆུང་ཙག་དེ་འདྲས་ཀྱི་རྦད་དེ་མི་སེམས་ལ་ཡང་དྲོ་སྐྱིད་ཞེ་དྲག་སྦྱིན་གྱི་ཡོད་རེད་ད། འོ་དེ་འདྲས་དེ་བྱས་ནས་ལམ་ཁ་ལ་གཟབ་གཟབ་བྱེད་དེ་འདྲས་ཟེར་དེ་འདྲས་ཟེར། གཟབ་གཟབ་བྱེད་ཡ་ཟེར། ཨ་ཅག་བྱེད། ཁྱེད་རང་ནས་ལོ་ཆུང་བ་མང་པོ་ཅིག་ད་ལས་ཀ་འདི་འདྲའི་ནང་ལོགས་ལ་ཡང་ཞུགས་འདོད་ཡོད་རེད་བ། ཁོ་རང་ཚོ་ལ་ཡང་སྐད་ཆ་ག་རེ་བཤད་འདོད་འདུག་སློབ་ཆེན་མཐར་ཕྱིན་བྱས། གལ་སྲིད་ཁྱོད་རྒྱུགས་སྤྲོད་ཐུབ་ལས་བྱེད་ལས་རེད་ན་ཁྱོད་ཡག་པོ་ངོ་མ་དྲང་བོ་རེད་ཟེར་གི། ད་གལ་སྲིད་ཁྱོད་དེ་འདྲ་ཅིག་གི་ལས་ལ་འགྲོ་མ་ཐུབ་ན་ལས་ཀ་འདྲ་མི་འདྲ་ཅིག་ལས་ན་ངོ་ཚ་ཉེན་མ་ཟེར་རེད། ལགས་སོ། ལས་ཀ་འདི་གི་ཁྱོད་རང་ཕ་མ་ལ་མི་ཆ་ག་ལ་ཕན་ཐོགས་ཡོད་ན་ཨ་ནི་ཡག་པོ་ཡོད་རེད། ཡག་པོ་ཡོད་རེད། ད་ཁྱེད་རང་གྲོང་ཁྱེར་འདིའི་ནང་ལོགས་ལ་ཕེབས་རྗེས་ལོ་5་ཙམ་ཅིག་འགྲོ་གི་ཡོད་རེད། གྲོང་ཁྱེར་འདི་ཁྱེད་རང་ལ་ད་ཚོར་སྣང་ག་འདྲས་ཅིག་སྤྲད་ཀྱི་འདུག་གས། ལྷ་ས་ང་དང་པོ་ཡོང་དུས་དེ་ལ་ལམ་བདེ་མོ་དེ་འདྲ་དྲང་མོ་ཡོད་མ་རེད། ལམ་བདེ་པོ་ཡོད་མ་རེད། དེ་ནས་ཤིང་སྡོང་དེ་འདྲ་མང་པོ་དྲང་མོ་ཡོད་མ་རེད། ད་ལྟ་ཡིན་ན་ལམ་གི་བདེ་མོ་ག་ལ་ཤིང་སྡོང་གི་དེ་འདྲ་སུ་མང་པོ་དྲང་མོ་ཡོད་དུས་ཞེ་པོ་དྲང་མོ་རེད། མི་གཅིག་ལ་དཔེ་ཆ་བཞག་ན། དེ་གྲོང་ཁྱེར་འདི་ཁོག་པ་རྒྱ་ཆེན་པོ་རེད། ཁོག་པ་རྒྱ་ཆེན་པོ། གྲོ་སོ་སོ་རེད་ཞིག་གྲོ་སོ་སོ་རེད་ཅིག་ད་སྐྱིད་པོ་འདུག་སྤུ་གུ་ཡོད་ན་སློབ་སྦྱོང་ནས་ང་རང་གི་བེད་ཆོད་འདུག་བེད་ཆོད་རེད། ཨ་ནི་སྤུ་གུ་གི་ན་ཚ་ཅིག་ཡོད་མ་རེད། ང་ཚོ་ཕ་མའི་སེམས་ཁ་ལ་ན་ཚ་ཅིག་ཡོད་མ་རེད། ཨ་ནི་འདི་འདྲ་ཟེར་དུས་སྒོར་མོ་གི་རྩ་ཆོད་རེད། ཨ་ནི་སྐྱིད་པོ་འདུག་ལགས་སོ་ལགས་སོ། ཨ་ནི་ང་ཚོ་ཁྱེད་རང་མཉམ་དུ་ཡོང་རྗེས་སྤུ་གུ་ཕ་གིར་ལེན་ས་པར་ཞིག་བརྒྱབ་ན་འགྲིག་གི་རེད་པས། འགྲིག་རེད་འགྲིག་རེད་རྒན་ལགས། ལགས་སོ་ལགས་སོ། ང་ཚོ་ཕེབས་འགྲོ། ལགས་སོ། ལགས་སོ། ཆུང་ཆུང་ཅིག་ཡོད། ང་ཚོའི་ལས་ཁུངས་དེ་དེ་མིང་རྒྱབ་བཞག་ཡོད་ཅིག་ཨེ་ཙི་བྱེད་ཀྱི་ཁྱོད་མང་ཙམ་སློབ་སྦྱོང་ཡག་པོ་བྱེད། ཨ་ཡ། ཅག་ཡོད་ཨ།